བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་25་དང་ཕྱི་ལོ་2015་ལོའི་ཟླ་བ་10པའི་ཚེས་7་གཟའ་ལྷག་པ་རེད། སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་འཕྲུལ་ལས་རིག་རྩལ་ཐོག་སློབ་སྦྱོང་བྱེད་བཞིན་པའི་སློབ་མ་འཇིགས་མེད་ཚེ་རིང་ལགས་ལ་ཤེས་རིག་མཐོ་སློབ་སློབ་ཡོན་ཚད་མཐོ་ཤོས་དེ་ཐོབ་པར་འཚམས་འདྲི་གནང་སོང་། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་རྒྱལ་སྤྱིའི་བྱམས་བརྩེའི་དད་རྫས་བྱིས་པ་ཚོ་དང་ཐུག་འཕྲད་གནང་འདུག། བཞུགས་སྒར་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་དུ་ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ལ་ཕེབས་སྐབས་ཀྱི་པར་རིས་འགྲེམས་སྟོན་ཞིག་གནང་འདུག། དེ་ནས་བདུན་རེའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་ཞུ་རྒྱུ་ཡོད་པའི་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། འཕྲུལ་ལས་རིག་རྩལ་ཐོག་སློབ་སྦྱོང་བྱེད་བཞིན་པའི་བོད་པའི་སློབ་མ་འཇིགས་མེད་ཚེ་རིང་ལགས་ཀྱིས་མཐོ་སློབ་ཡིག་རྒྱུགས་ནང་བརྒྱ་ཆ་97.9་ལོན་ནས་ཤེས་རིག་མཐོ་སློབ་སློབ་ཡོན་ཚད་མཐོ་ཤོས་དེ་ཧིན་སྒོར་འབུམ་གཅིག་བཞེས་མཁན་སློབ་མ་དང་པོ་ཆགས་ཡོད་པ་རེད། དེ་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་ཁོང་ལ་འཚམས་འདྲི་གནང་སོང་། སྲིད་སྐྱོང་མཆོག་གིས་འཇིགས་མེད་ཚེ་རིང་ལགས་ཀྱིས་སློབ་སྦྱོང་གནང་བཞིན་པ་འདི་རྒྱལ་སྤྱིའི་ནང་ཆེ་མཐོང་ཡོད་པའི་སློབ་གཞི་ཞིག་དང་མ་འོངས་ཕུགས་དམིགས་བཟང་པོ་ཡོད་པ་ཞིག་ཡིན་པ་གསུངས་སོང་། དེ་ཙམ་མ་ཟད་འདིས་བོད་པའི་སློབ་ཕྲུག་ཚོ་ལ་མིག་དཔེ་བཟང་པོ་ཞིག་ཆགས་རྒྱུ་ཡིན་པ་ཡང་གསུངས་གནང་སོང་། ཁྱེད་རང་ཡིན་ནའི་ཡང་ད་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོ་ལ་སེམས་ཤུགས་འཕར་ཡ་རེད། རེད་བ། གང་ཅིའི་ཐོག་ནས་ཡིན་ནའི་ཡང་ལས་བསོད་ནམས་བསགས་བཞག་པ་ཞིག་རེད། ད་ཁོ་རང་ནང་མིའི་ལོ་རྒྱུས་ཆ་ཚང་ཉན་དགོས་བྱུང་བ་ཡིན་ན་ཕལ་ཆེར་ང་ཚོ་པེ་ཅིན་གཞིས་ཆགས་འཚར་ལོངས་བྱེད་མཁན་སྤུ་གུ་གི་ནང་མིའི་ལོ་རྒྱུས་ཕལ་ཆེར་འདྲ་པོ་འདྲ་པོ་ཡིན་འགྲོ། བོད་ནས་གསར་དུ་ཕེབས་མཁན་ཡིན་ནའི་ཡང་རྒྱ་གར་ནང་མི་མེད་མཁན་ཡིན་ནའི་རེད་བ། ད་དཀའ་ལས་འདི་འདྲའི་ཡོད་བཞིན་དུ་ཨ་ནི་ཕ་མ་གིས་རྒྱབ་སྐྱོར་བྱེད་ཡ་ད་ཧ་ལས་པའི་གི་ཁ་སོར་བསྔགས་བརྗོད་ཞུ་ཡ་རེད་བསམ་གྱི་འདུག། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཀྱང་འཇིགས་མེད་ཚེ་རིང་ལགས་ལ་བསྔགས་བརྗོད་དང་སྦྲགས། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འདི་བརྒྱུད་ཁྱད་ལས་སློབ་སྦྱོང་བྱེད་མཁན་དང་། མཐོ་སློབ་ཏུ་འགྲིམ་བཞིན་པའི་སློབ་མ་གཞན་པ་ཚོ་ལ་ཡང་སེམས་འགུལ་ཐེབས་རྒྱུར་ཕན་ཐོགས་རེད་ཅེས་གསུངས་སོང་། དེང་དུས་དཔེ་ད་ཆེས་དེང་རབས་ཀྱི་དེ་འདྲའི་རེད་བ། དེ་འདྲའི་གི་ནང་ལ་ཡང་ཁོང་ཚོས་བསམ་བློ་བཏང་ཨ་ནི་གང་སློབ་སྦྱོང་བྱས་འབད་བརྩོན་བྱས་ཤུགས་རྒྱག་ཡོང་དུས། དངོས་གནས་དྲང་གནས་ཀྱི་བོད་པའི་སྤུ་གུ་གི་བྱས་པ་དང་གོ་སྐབས་དང་དེ་འདྲ་ཕུལ་ཐུབ་པ་ཡིན་ན་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་བསམ་ཡས་འདྲ་བོ་ཅིག། ང་ཚོ་སྤྱི་བཏང་འདྲ་བོ་ཅིག་ན་མཐོ་རིམ་སློབ་གྲྭའི་ནང་ལ་ཡ་བུ་མང་ཆེ་ད་ལྷོད་ལྷོད་བྱས་འདྲ་བོ་ཅིག་དེའི་ཤུགས་རྐྱེན་དེ་ཏོག་ཙམ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁོ་རང་འདྲ་བོ་ཅིག་ན་ད་ད་རེས་དེའི་གི་སྤུ་གུ་མཐོ་རིམ་སློབ་གྲྭའི་ནང་ལ་ཡོད་པ་ཚོ་ཡིན་པ་ཡིན་ན་ཡང་མང་པོ་ལ་སེམས་འགུལ་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་གཞི་རིམ། འཇིགས་མེད་ཚེ་རིང་ལགས་དེང་སྐབས་རྒྱ་གར་ལྷོ་ཕྱོགས་ཅེན་ནའི་དུ་ཡོད་པའི་ཧིན་དུ་སྟན་འཕྲུལ་ལས་རིག་རྩལ་དང་ཚན་རིག་བསྟི་གནས་ཁང་དུ་གནམ་གྲུ་བཟོ་གཏོང་རིག་རྩལ་ཐོག་ལ་སློབ་གཉེར་གནང་བཞིན་པ་རེད། ཁོང་དང་ཐོག་སྒང་ཏོག་སམ་བྷོ་ཊ་སློབ་གྲྭ་དང་རྡོ་རྗེ་གླིང་གཏན་སློབ་མ་སུ་རི་གཏན་སློབ་བཅས་སུ་སློབ་ཞུགས་གནང་འདུག། Aerospace, B.Tech Aerospace Engineering། འདི་ལ་ང་ཚོ་གང་སྦྱང་དགོས་རེད་ལབ་ན། གནམ་གྲུ་རིགས་དང་། ཨ་ནི་མེ་ཤུགས་འཕུར་མདའ། Rockets དང་missiles དེ་ཚོའི་སྐོར་ལ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་རེད། དེ་ཚོ་གི་design དང་དེ་ཚོ་གི་maintenance། ཨ་ནི་དེ་ཚོ་technology ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་ཨ་ནི་འདི་སྐོར་ལ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་རེད། མ་འོངས་པ་ང་rocket science སྦྱང་མཁན་གྱི་འདི་ཡོད་འདོད་པ་ཡོད། ཨ་ནི་འདི་རྗེས་ལ་research བྱེད་ཡ་གི་འདོད་པ་ཡོད། ཨ་ནི་rocket science སྦྱང་བའི་གཞུག་གུ་ལ་གལ་སྲིད་rocket engineer འདྲ་བོ་ཆགས་པ་ཡིན་ན་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ཀྱི་མིང་སླེབས་རེད་བ། ཨ་ནི་འདི་རྗེས་ལ་ཨ་ནི་འདི་མ་གཏོགས་ཨ་ནི་ད་དུང་སྤུ་གུ་སློབ་སྦྱོང་བྱེད་བསྡད་པ་འདི་ཚོ་ཨ་ནི་མིག་དཔེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཡང་ང་ཚོ་science ཐོག science དང་technology ཐོག་ལ་ང་ཚོ་སློབ་སྦྱོང་བྱེད་ཐུབ་ས་རེད། ཨ་ནི་ང་ཚོ་སློབ་སྦྱོང་བྱེད་ཡ་ཡིན། ཨ་ནི་ང་ཚོ་དབྱིངས་ཡོད་ལ། དེ་འདྲའི་འདྲ་བོ་མིག་དཔེ་འདྲ་བོ་ཆགས་བསྡད་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྤྱི་ཟླ་9་པའི་ཚེས་29་ཉིན་རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་སྤྱིའི་བྱམས་བརྩེ་བསྟི་གནས་ཁང་དུ་ཆེད་ཕེབས་ཀྱིས་བདེ་རྩ་གསར་འཛུགས་གནང་མཁན་གྲགས་པ་རིན་པོ་ཆེ་མཆོག་དང་བདེ་རྩའི་བྱིས་པ་ཚོ་དང་ཐུག་འཕྲད་གནང་འདུག། གྲགས་པ་རིན་པོ་ཆེ་མཆོག་གིས་བདེ་རྩའི་ལས་གཞི་ཁག་དང་མ་འོངས་ལས་འཆར་ཇི་ཡོད་བཀའ་བློན་མཆོག་ལ་སྙན་སྒྲོན་གནང་འདུག། རྒྱལ་སྤྱིའི་བྱམས་བརྩེ་བདེ་རྩ་དེ་ནི་ཕྱི་ལོ་1997་ལོར་བཙུགས་པའི་ཁེ་མེད་ཚོགས་པ་ཞིག་ཡིན་པ་དང་། བདེ་རྩས་བཙན་བྱོལ་བོད་ཕྲུག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་དང་དྭ་ཕྲུག་ཁག་ཅིག་གསོ་སྐྱོང་བྱེད་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དཔེ་མཛོད་ཁང་དུ་ལོ་ཝེལ་ཐོ་མཱས་ཕ་བུ་གཉིས་བོད་ལ་ཕེབས་སྐབས་ཀྱི་པར་རིས་འགྲེམས་སྟོན་ཞིག་གནང་འདུག། པར་དེ་ཚོ་ཚང་མ་ཕྱི་ལོ་1949་དང་50་ནང་ལ་བརྒྱབ་པ་ཤ་སྟག་ཡིན་པ་རེད། སྐབས་དེ་དུས་བོད་ལ་རྒྱ་མིའི་བཙན་འཛུལ་རྐྱེན་པས་གནས་སྟངས་ཁག་པོ་ཡོད་པ་དང་། བོད་ཀྱི་གནས་སྟངས་དེ་འཛམ་གླིང་རྒྱལ་ཁབ་གཞན་པ་ཚོས་དེ་ཙམ་གྱིས་ཤེས་རྟོགས་མེད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནས་སྟངས་དེ་རྒྱལ་ཁབ་གཞན་པ་ཚོས་ཤེས་རྟོགས་ཡོང་བའི་ཆེད་དུ་ཁོང་ཕ་བུ་གཉིས་ཀ་བཀའ་འགུག་གནང་བ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། And His Holiness invited them because this was 1949 and he knew that China was coming. And he wanted Westerners to be able to tell the story of Tibet and its people to the whole world. ལོ་ཝེལ་ཐོ་མཱས་སྐབས་དེ་དུས་པར་པ་དང་གློག་བརྙན་བཟོ་ལས་པའི་ཕྱག་ལས་གནང་གི་ཡོད་པ་དང་། ཁོང་གི་བུ་གསར་འགོད་པ་རེད་འདུག། འགྲེམས་སྟོན་ནང་ཁྱོན་པར་103་ལྷག་ཙམ་ཞིག་འདུག་པར་དེ་ཚོ་ཚང་མ་མང་ཆེ་བ་ཐེངས་དང་པོ་འགྲེམས་སྟོན་གནང་བ་ཞིག་རེད་འདུག་པར་དེ་ཚོའི་ནང་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་དཔང་རྟགས་ཡང་མང་པོ་ཞིག་ཡོད་པ་རེད། ད་རིང་པར་རྒྱབ་མཁན་ལོ་ཝེལ་ཐོ་མཱས་སྐུ་གཞོན་པའི་སྐྱེས་སྐར་ཡང་འཁེལ་གྱི་ཡོད་པ་དང་། ཁོང་གི་བུ་མོ་ད་རིང་འགྲེམས་སྟོན་འདིའི་ཆེད་དུ་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། འགྲེམས་སྟོན་དབུ་འབྱེད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གནང་འདུག་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཡོད་པ་རེད། པཱ་ལགས་བུ་ཕར་བོད་ལ་1949་ལ་ཕར་ཕེབས་རྗེས་ཕ་གི་ལ་ཁོ་རང་ཚོ་གི་འདི་རེ་ཌི་ཡོ་ཕ་ནི་ཚོ་རྒྱང་སྲིང་གནང་གི་འདུག་འདིའི་སྐབས་སུ། འདིའི་ཆེད་དུ་ཁོ་རང་ཕར་ཕེབས་ཤོག་པ་ར་ལ་ཕ་གི་ལ་སྐོར་བ་མང་པོ་ཞེ་པོ་ཅིག་བརྒྱབ་ཤག་དེ་དེ་ད་ལྟ་བར་དུ་ཅིག་ཚོགས་པ་ཁག་ཡིན་ནའི་ད་ག་བ་ལ་འགྲེམས་སྟོན་འདིར་གལ་མ་ཆེ་ཞིག་འདུག་ཙི་ཉར་བཞུགས་ཤག་བྱས་ཙང་ཁོ་རང་ཚོའི་ནང་མི་ནང་རོ་རང་ལ་ཉར་བཞུགས་སོང་ཙང་ད་ཟླ་ཉིན་ལོ་འདི་ང་ཚོ་འཆར་གཞི་འདི་ཟླ་ཉིན་ལོ་ནས་ཡོད་རེད། དེ་ལོ་གཅིག་ལྷག་ཕྱིན་སོང་། བྱས་ཙང་ཁོ་རང་ཚོ་ལ་ཕར་འབྲེལ་བ་ཞུས་བྱས་ད་ང་ཚོ་དེ་འགྲེམས་སྟོན་ཞིག་སྟོན་ཡས་ཀྱི་འཆར་གཞི་ཞིག་ཡོད་ཟེར་བྱས། ཁོ་རང་ཚོ་དགའ་བོ་ཞེ་དྲག་བྱས་སོང་། དགའ་བོ་ཞེ་དྲག་བྱས་བྱས་ཁོ་རང་ཚོ་ཚོ་པར་དེ་འདྲ་བཏང་བྱས་བྱས་ད་ང་ཚོ་ད་ལྟ་ཐོན་ཏེ་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་ང་ཚོ་པར་མང་པོ་ཞིག་ཁྱེད་རང་ཚོ་ད་ལྟ་བར་དུ་གཟིགས་ཡོད་ཀྱི་མ་རེད་ཕལ་ཆེར། བྱས་ཙང་དེའི་ཕྱིར་ན་ང་ཚོ་དེ་སྡེ་བ་ལ་ང་ཚོ་ལ་ཅིག་ང་ཚོ་དེ་བོད་པ་ཡིན་ནའི་འདྲ་ད་སྡེ་བ་ཕྱི་རྒྱལ་ཁག་ཡིན་ནའི་འདྲ་ང་ཚོ་བོད་པའི་རྒྱབ་སྐྱོར་བྱེད་མཁན་ལ་ཁོ་རང་ཚོ་ཅིག་གཟིགས་འབུལ་ཞིག་ཞུ་ཐུབ་ན་བསམ་བྱས། བྱས་ཙང་ད་ང་ཚོ་འཆར་གཞི་བཏིང་བྱས་ད་ད་ལོ་ད་ལྟ་གཞི་ནས་འདུག་ང་ཚོ་བྱས་ཐུབ་ཡོད་རེད། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདུན་ཕྲག་སྔ་མར་ནང་པའི་གཞུང་ནས་གསུངས་པའི་ཚན་རིག་གམ་གཞི་དངོས་པོའི་རྣམ་གཞག་དེ་ཕྲན་བུ་རྒྱས་པ་ཞིག་བཤད་པའི་ཆེད་དུ། ཤེས་བྱ་ཡུལ་གྱི་རྣམ་གཞག་དང་ཤེས་བྱེད་བློའི་རྣམ་གཞག་ཤེས་པ་ཡུལ་ལ་ཇི་ལྟར་འཇུག་པའི་ཚུལ། ཤེས་བྱའི་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས། གཏན་ཚིགས་རིག་པའི་རྣམ་གཞག་བཅས་ཤེས་དགོས་པ་འགྲེལ་བརྗོད་གནང་བ་ལྟར། ད་རིང་འདིའི་ནང་གསེས་གཞལ་བྱའི་གནས་གསུམ་དེ་དཔེ་མཚོན་དང་སྦྱར་ནས་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་ད་གིན་ངས་མར་ཅིག་གི་ད་མང་པོ་ཅིག་བཀྲམ་པ་རེད། ད་འདི་ནང་ནས་མར་རེ་རེ་ནས་མར་ཏོག་ཙམ་རྒྱས་པ་བྱས་ནས་འགྲོ་བ་ཡིན་ན་རེད་བ། ཨ་ལས་སྔོན་ལ་ཡ། ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི་ཤེས་པར་བྱ་བའི་ཆོས་ཅིག་ཡོད་རེད་བ། འདི་ང་ཚོ་དང་པོ་ཡག་པོ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་ནང་པ་ཅིག་དང་ཨ་ནི་དེ་ནང་བཞིན་གྱི་ཚན་རིག་པ་ཅིག་དེ་ནང་བཞིན་གྱི་ཡང་འཛམ་བུ་གླིང་གི་ཨ་ནི་ཆོས་ལུགས་ལྟ་གྲུབ་རིག་གནས་འདྲ་མི་འདྲ་གི་ད་མཁས་དབང་དེ་འདྲའི་ཕར་འཛོམས་ཡོང་དུས་ད་ཁོ་བགྲོ་གླེང་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ཁོ་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ལས་དང་པོ་སྔོན་ལ་ཡ་ནང་པ་སངས་རྒྱས་པའི་གཞུང་ནས་འདི་ཡོད་རེད་ཡོད་མ་རེད་ཟེར་གྱི་ཐག་གཅོད་དེ་ག་འདྲས་བྱེད་ཀྱི་རེད། ད་ཡོད་རེད་ལབ་ཚར་ན་ཡང་ཡོད་པའི་ཤེས་བྱ་ལ་མཐའ་མེད་པ་ཡོད་རེད། དེ་གས་ཚང་མ་ཚུར་སྡོམ་ཅིག་བརྒྱབ་པ་ཡིན་ན་ག་འདྲས་རྒྱག་གི་རེད་ཟེར་ནས་ད་དེ་ཡང་གནད་འགག་ཅིག་འདུག་དེ་ཡིན་དུས་ནང་པ་སངས་རྒྱས་པའི་གི་ཨ་ནི་གཞུང་ལུགས་ཀྱི་ནང་ལ་ཨ་ནི་ཚད་མ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། ཚད་མ་ཟེར་ཡ་དེ། དེ་ལ་ཡ་རྒྱ་གར་སྐད་ནང་ལ་ཡ་པྲ་མ་ཎ་ཟེར་གི་འདུག་བ། པྲ་མ་ཎ་ཟེར་དུས་ཙམ་པ་ཅིག་གི་ད་པ་ར་པ་ར་ཞེས་པའི་ཚིག་གི་འགྲེལ་བཤད་དེ་ལ་ཨ་ནི་རང་རྒྱུད་པ་མན་ཆད་ཀྱི་ནང་པའི་གྲུབ་མཐའ་སྨྲ་བ་ཚོ་གིས་ཨ་ནི་དང་པོར་འཇལ་བ། ཤེས་བྱ་ག་འདྲ་བྱས་ནས་ཤེས་བྱ་དེ་དང་དེ་ཐེངས་དང་པོ་སྔར་རྟོགས་ཟིན་པ་མ་ཡིན་པ་གསར་དུ་རྟོགས་མཁན་ཅིག་གསར་དུ་རྟོགས་མཁན། གསར་དུ་གསར་ཟེར་ཡ་དེ་རེད། ད་དང་པོ་ཟེར་ཡ་དེ། པ་ར་ཟེར་དུས་དང་པོ་ཟེར་ཡ་དེ། ད་མ་ཎ་ཟེར་དུས་ཙམ་པ་ཨ་ནི་འཇལ་བ་རྟོགས་པ་ཟེར་གྱི་ཡོད་རེད། དེ་ཟེར་དུས་པྲ་མ་ཎ་ཟེར་དུས་ཙམ་པ་དང་པོར་འཇལ་བ། ཐོག་མར་རྟོགས་པ། གསར་དུ་རྟོགས་པ་ཟེར། དེའི་སྒང་ནས་ཚད་མ་ཟེར་དུས་རང་གི་གཞལ་བྱ་གསར་དུ་རྟོགས་མཁན་གྱི་ཨ་ནི་བློ་གཅིག་ལ་ད་ཚད་མ་ཟེར་འདུག་སེ་བཞག་གི་ཡོད་རེད། ད་ཡང་དབུ་མ་ཐལ་འགྱུར་བ་གིས་ཡང་དགོངས་པ་ཏོག་ཙམ་ཟབ་པ་བྱས་ནས་པ་ར་ཟེར་ཡ་དེ་ཨ་ནི་རང་གི་འཇུག་ཡུལ་གྱི་གཙོ་བོ་ལ་བཞག་རབ་དང་གཙོ་བོ་ཟེར་ཡ་ལ་སྦྱར། མ་ཎ་ཟེར་ཡ་དེ་རྟོགས་པ་ལ་ཡ་སྦྱར་ནས་རང་གི་འཇུག་ཡུལ་གྱི་གཙོ་བོ་རྟོགས་སོང་ན་འགྲིག་གི་ཡོད་རེད། དེ་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པའི་དབུ་མ་ཐལ་འགྱུར་བ་རྣམས་ཀྱིས་ཚད་མ་ཞེས་པའི་དོན་དག་དེ་ཨ་ནི་མི་བསླུ་བ་གཅིག་ལ་ཚད་མ། ད་གང་ལྟར་མི་བསླུ་བའི་རིག་པ་གཅིག་ལ་ཨ་ནི་ཚད་མའི་བློ་བྱས་བྱས་ད་འདུག་སེ་མར་གསུང་གི་ཡོད་རེད། དེ་སྔར་རྟོགས་ཚར་རེད་ཚར་ཡོད་མ་རེད་ཟེར་སྐད་ཆ་དེ་མ་གོ་བ་བྱས་རེད་བ། ད་གང་ལྟར་བློ་དེ་གིས་ཇི་ལྟར་རྟོགས་པ་ནང་བཞིན་དོན་ལ་ཏག་ཏག་ཅིག་གནས་ཡོད་ན། ཇི་ལྟར་འཛིན་པ་ནང་བཞིན་དོན་ལ་གནས་ཡོད་པ་ཡིན་ན། ད་རྟོགས་པ་ཟེར་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་དུས་ཙམ་པ་མི་བསླུ་བ་ཟེར་ཅིག་སྒང་ནས་ད་ནི་ཚད་མའི་སྐད་ཆ་དེ་གསུངས་ཡིན་པ་རེད། ང་རང་སྒེར་གྱི་ངོས་ནས་ཡིན་ན་དེ་གོ་རྒྱུ་ཆེ་ཡ་འདྲ་ཞིག་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ཨ་ལས་སྔོན་ལ་ཡ་ཚད་མ་ཟེར་དེ་དེ་བྱས། དེ་འདྲ་ཡིན་དུས་ད་འདི་ཡོད་རེད་འདི་ཡོད་མ་རེད་ཟེར་ཡ་གི་ཞིབ་འཇུག་བྱེད་པའི་སྐབས་ལ་ཨ་ནི་ཡོད་དང་མེད་ཀྱི་ཐག་གཅོད་དེ་ཨོ་དེ་འདྲའི་གི་ད་བློ་ཚད་མ་ཡང་ན་བློ་ཡང་དག་པ། ད་ཚད་མ་ཟེར་ཡ་དེ་པའི་རྣམ་འགྲེལ་ནང་ལ་ བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དེ་ཚོ་ཡིན་ཕྱིར་རོ། ཞེས་ནས། དཔེ་དེ་ཁོ་རང་བླང་དང་དོར་བྱ། བླང་དོར་གྱི་རྣམ་གཞག་བཟང་ངན་གྱི་རྣམ་གཞག་ཡིན་དང་མིན་གྱི་རྣམ་གཞག་ཡོད་དང་མེད་ཀྱི་རྣམ་གཞག་དེ་དཔེ་གསལ་པོ་བྱས་ནས་དབྱེ་འབྱེད་བྱེད་མཁན་གྱི་བློ་དེ་གཏན་འབེབས་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་བློ་དེ་ལ་ད་ཚད་མ་ཟེར་བ་ད། དེ་འདྲ་ཡིན་ཙང་ཚད་མ་དེ་ཧ་ཅང་གལ་ཆེན་པོ་ཕར་བརྩིས། ད་དེ་འདྲ་ཡིན་ཙང་ནང་པའི་གཞུང་ནས་ག་རེ་གསུངས་རེད་ལབ་ན། འདི་ཡོད་རེད་དང་འདི་ཡོད་མ་རེད་ཟེར་ཡ་གི་ཐག་གཅོད་དེ། མི་ཤེས་པའི་རྨོངས་པའི་དབང་གིས་བྱེད་ཀྱི་མ་རེད། མི་ཤེས་པའི་མ་ཤེས་པའི་བློས་བྱེད་ཀྱི་མ་རེད། ཤེས་པའི་བློས་བྱེད་དགོས་རེད་ད། རེད་བ། ད་ཤེས་པའི་བློ་ཟེར་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི། ཅིག་གི་ག་རེ་ཟེར་དགོས་རེད། བློ་དེ་གིས་ག་འདྲས་ཕར་འཛིན་པ་ནང་བཞིན་དོན་ལ་ཏག་ཏག་གནས་མཁན་ཅིག་བྱུང་སོང་ན། ད་དེ་འདྲའི་གི་བློ་དེ་ལ་ཨ་ནི་བློ་མི་བསླུ་བ། བློ་ཚད་མ། བློ་ཡང་དག་པ། བློ་མ་ནོར་བ། འོ་དེ་འདྲའི་ཅིག་ཟེར་གྱི་ཡོད། དེ་འདྲའི་ཡིན་པ་ཡིན་དུས་ཙམ་པ། ཚད་མ་བློ་ཚད་མ་ཅིག་གིས་ཨ་ནི། ཅིག་གིས་ད། ཡོད་པ་ཅིག་ཨ་ནི། འཛིན་ནས་ཏག་ཏག་དོན་ལ་གནས་མཁན་ཅིག་བྱུང་ན་ཁོ་ཡོད་པ་བྱས། དེ་མེད་ན་མེད་པ་བྱས། དེ་ཡིན་དུས་ཡོད་མེད་ཀྱི་ཁྱད་པར་དེ་ཚད་མས་བཅད། དེ་ཡིན་དུས་ནང་པ་སངས་རྒྱས་པའི་གཞུང་ནས་ཡོད་ཟེར་ཡ་གི་ཐག་གཅོད་དེ་འདི་ནས་བྱེད་དགོས་འདུག་བ། ད། ཡོད། ཚད་མའི་སྒོ་ནས་ཡོད་པ་གཏན་འབེབས་བྱས་ཚར་བའི་གཞུག་གུ་དེ་ལ་གཞི་ནས་ཡོད་པ་ཡོད་པའི་རིགས་ལ་ད་ཅིག་གི་ད་གིན་ཞུས་པ་ནང་བཞིན་འདུས་བྱས་འདུས་མ་བྱས། ཨ་ནི་བྱས་པ་དང་མ་བྱས་པ། རྟག་པ་དང་མི་རྟག་པ་ལ་སོགས་པ། ཨ་ནི་ཅིག་གཟུགས་ཅན་ཡིན་པ་དང་མ་ཡིན་པ་ལ་སོགས་པ། གཟུགས་དང་ཤེས་པ་དང་ད་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་མཐའ་མེད་པ་ཅིག་ཡོད་རེད་བ། དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་གྱི་བཀོད་པ་ལ་སོགས་པ། ནང་བཅུད་ཀྱི་སེམས་ཅན་དང་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲའི་ཤེས་བྱ་དེ་གའི་དེ་ཚང་མ་སྡོམ་ཅིག་རྒྱག་ཡོང་དུས་ཨ་ནི་ག་པར་རྒྱག་དགོས་ལབ་ན་གཞལ་བྱའི་གནས་གསུམ་བྱས་ནས་དེ་ལ་རྒྱག་པ་ད། ད་གཞལ་བྱའི་གནས་གསུམ་ཟེར་ཡ་གི་ནང་ལོགས་ལ་ཡ་ཨ་ནི་མཐོང་བ་མངོན་གྱུར་གྱི་ཨ་ནི་རིགས་གཅིག་མ་མཐོང་བ་ཅུང་ཟད་ལྐོག་གྱུར་གྱི་རིགས་གཅིག་ཨ་ནི། དེ་ལས་ཀྱང་ཨ་ནི་ཕྲ་བ་གཅིག་གིས་ཨ་ནི། ཤིན་ཏུ་ལྐོག་གྱུར་གྱི་རིགས་གཅིག་བྱས་ནས་གསུམ་སོང་བ་རེད་ད། མངོན་གྱུར་གྱི་གཞལ་བྱ། ཅུང་ཟད་ལྐོག་གྱུར་གྱི་གཞལ་བྱ། ཨ་ནི། ཅིག་གི་ཤིན་ཏུ་ལྐོག་གྱུར་གྱི་གཞལ་བྱ་བྱས་ནས་གཞལ་བྱ་རིགས་གསུམ། ད་འདི་གསུམ་གྱི་ནང་ནས་མཐོང་བ་མངོན་གྱུར་ཟེར་ཡ་དེ་ག་འདྲ་འདྲ་པོ་ཅིག་རེད་ཟེར་ནས་ལབ་པ་ཡིན་ན། ད་ལྟ་ང་རང་ཚོ་མིག་མཐོང་ལག་ཟིན། དཔེར་ན་ངས་ད་ལྟ་མར་ཆོས་བཤད་ཀྱི་ཡོད་རེད་བ། ཁྱེད་རང་ཚོ་རང་གི་སྤྱན་གྱི་ཐོག་ནས་ངས་ཨ་ནི་ཕྱི་ལོགས་ཀྱི་གཟུགས་པོའི་བཀོད་པ་རེད་བ། དཔེར་ན་ཨ་ནི་ཕ་གིའི་དགེ་བཤེས་ལགས་ཀྱིས་ཨ་ནི་ཅིག་བཤད་བསྡད་ཤག་ཆོས་བཤད་བསྡད་ཤག་ཡང་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ཟེར་ནས་ཅིག་ཕྱི་ལོགས་ནས་གཟུགས་ཁོ་རང་ཅིག་མཐོང་བསྡད་ཤག་འདུག་བ། དེ་མིག་གིས་ཕ་གི་མངོན་སུམ་དུ་མཐོང་གི་ཡོད་རེད་བ། རྒྱུ་མཚན་བཀོད་ནས་ཤེས་དགོས་ཡ་གི་སྐད་ཆ་དེ་མ་རེད་བ། དེ་ནི་ཡིན་ཙང་རྒྱུ་མཚན་ལ་ལྟོས་ནས་ཤེས་དགོས་ཡ་མི་འདུག་དེ་ནང་བཞིན་གྱི་མི་གཞན་དག་ཅིག་གིས་དེ་རེད་ལབ་པའི་རྒྱུ་མཚན་བཀོད་ནས་གང་ལྟར་ངག་ཚད་མ་ཅིག་ལ་ལྟོས་དགོས་ཡ་མི་འདུག་བ། བྱས་ཙང་རྒྱུ་མཚན་དང་ངག་ཚད་མ་ལ་ཡ་ལྟོས་མི་དགོས་པའི་ཐོག་ནས་མངོན་སུམ་གྱིས་ཐད་ཀར་ཤེས་ཐུབ་ཡ་ཅིག་བྱུང་སོང་ན། དེ་གས་དེ་ཨ་ནི་ཤེས་བྱ་དེ་ཚོ་གཞལ་བྱ་དེ་ཚོ་གྲས་དེ་ལ་མངོན་གྱུར་ཟེར་གྱི་ཡོད་རེད། དཔེར་ན་དེ་ནང་བཞིན་དཔེར་ན་ང་རང་ཚོ་ཨེམ་ཆི་རྩར་ཅིག་ཕྱིན་པ་ཡིན་ན། ཨེམ་ཆི་ཅིག་གི་ནང་ཕྱིན་ཡོང་དུས་ང་ཚོ་གཟུགས་པོ་ལ་ཡ་ན་ཚ་ཡོད་དང་མེད་དེ་ཞིབ་འཇུག་བྱས་ཡོད་རེད་བ། ད་ན་ཚ་ཡོད་མེད་དེ་ཞིབ་འཇུག་བྱས་ཏེ་མིག་གིས་མཐོང་ཡ་ག་ཡོད་མ་རེད་བ། ད་སྔོན་ལ་ཨེམ་ཆི་དེ་གིས་ང་ཚོ་ལ་ཡ་ཨ་ནི་མི་ནད་པ་དེ་དང་དེ་གི་གདོང་ལ་ཅིག་བལྟས། ད་གདོང་ལ་ཡ་བད་ཀན་ན་ཚ་གི་རྟགས་མཚན་མ་ནོར་བ་དེ་འདྲས་ཅིག་ཡོད་པ་དེ་ཨ་ནི་གདོང་གི་ལ་ཡོད་པ་དེ་ཨེམ་ཆི་དེ་མིག་གིས་མཐོང་རེད་བ། དེ་མངོན་གྱུར་རེད་བ། རེད་བ། དེ་ནང་བཞིན་གཅིག་གིས་མཁྲིས་པའི་ན་ཚ་གི་ནད་རྟགས་དེ་ཚོ་མཐོང་བ་ཡིན་ན་དེ་ཡང་མངོན་གྱུར་རེད་བ། རེད་བ། དེ་ནང་བཞིན་གཅིན་པའི་ནང་ལ་བརྟག་དཔྱད་བྱས་ཡོང་དུས་ཞག་རྩི་མང་པོ་ཡོད་པའི་བཟོ་འདྲ་པོ་དེ་འདྲས་དང་ལྦུ་བ་མང་པོ་ཡོད་པའི་བཟོ་འདྲ་པོ་དང་གཅིག་གིས་རྡོ་ཡོད་པའི་བཟོ་འདྲ་པོ་དང་དེ་འདྲས་ཅིག་མཐོང་ཡོང་དུས་དེ་ཚོ་ཚང་མ་མངོན་སུམ་གྱིས་མཐོང་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ཨམ་ཅོག་གི་སྒྲ་མངོན་སུམ་དུ་གོ་ཐུབ་ཡ་གཅིག་ཡོད་རེད་བ། དེ་ནང་བཞིན་ལྕེ་ཤེས་ཀྱི་པའི་རོ་མངོན་སུམ་མྱོང་ཐུབ་ཡ་གཅིག་ཡོད་རེད་བ། ལག་པའི་གི་ཨ་ནི་རེག་བྱ་མངོན་སུམ་མྱོང་ཐུབ་ཡ་དེ་ཚོ་ཚང་མ་མཐོང་བ་མངོན་གྱུར་གྱི་ཤེས་བྱ་ཟེར་གོ་ད། མཐོང་བ་མངོན་གྱུར་གྱི་ཤེས་བྱ་ཟེར་ན་དེ་རེད་ད། ད། དེ་ལས་རིམ་པ་གཉིས་པ་དེ་ལས་ཕྲ་བ་དེ་ཨ་ནི་ཅུང་ཟད་ལྐོག་གྱུར་གྱི་ཤེས་བྱ། བྱས་ཙང་ཀ་ལྐོག་གྱུར་ལབ་ཡོང་དུས་མངོན་སུམ་གྱིས་ལམ་སང་ཤེས་མ་ཐུབ་པ། རྒྱུ་མཚན་ལ་བརྟེན་ནས་ཤེས་དགོས་ཡ། དེ་འདྲ་ཡིན་ཙང་ལྐོག་གྱུར་ཟེར་དུས་ཙམ་པ། ཨ་ནི་རང་ཉིད་ཐོག་མར་རྟོགས་པའི་ཚེ་ངེས་པར་དུ་རྟགས་ལ་བརྟེན་ནས་རྟོགས་དགོས་ཡ་གི་རིགས་དེ་ཚོ་ལ་ལྐོག་གྱུར་ཟེར་གྱི་ཡོད་རེད་ད། རྟགས་ཟེར་དུས་ཙམ་པ་རྒྱུ་མཚན། རྒྱུ་མཚན་ཡང་དག་ལ་བརྟེན་ནས་ཤེས་དགོས་ཡ་གི་རིགས་དེ་ཚོ་ལ་ལྐོག་གྱུར་ཟེར་གྱི་ཡོད་རེད། ད་འདི་དཔེ་མཚོན་བཞག་པ་ཡིན་ན། དཔེར་ན་ད་ལྟ་ཁྱེད་རང་ཚོས་ད་གིན་མངོན་གྱུར་གྱི་དཔེ་འདི་ལ་ཁྱེད་རང་ཚོའི་སྤྱན་གྱིས་ང་ལ་ཡ་བལྟས་ཡོང་དུས་ངའི་གཟུགས་པོ་ད་མཐོང་ཚར་བ། ངའི་གཟུགས་པོ་མཐོང་ཚར་ཡོད་རེད་དེ། ངའི་གི་སེམས་འདི་ཁྱེད་རང་ཚོས་ཀྱིས་གཟིགས་ཡོད་མ་རེད། དེ་མ་ཟད་པའི་ངའི་སེམས་ལ་བསམ་བློ་ག་རེ་ག་རེ་བཏང་གི་ཡོད་པ་དེ་གི་དེ་ཤེས་ཀྱི་ཡོད་མ་རེད། ངའི་སེམས་ཀྱི་དཔེ་ཅིག་བསམ་བློ་དཔེ་ཕྲ་ཞིང་ཕྲ་བ་ག་རེ་ག་རེ་ཅིག་དེ་གི་དེ་ཤེས་ཀྱི་ཡོད་མ་རེད་བ། དེ་མི་ཤེས་པ་ཡིན་དུས་དེའི་ངོས་ནས་སྐད་ཆ་བཤད་ན། ད་ལྟ་གཟུགས་པོ་མཐོང་བ་དེ་མངོན་གྱུར་རེད་དེ། གཟུགས་པོའི་གི་དང་མཉམ་དུ་དཔེ་སེམས་ཕྲ་རགས་ཀྱི་སྐོར། སེམས་ཀྱི་འགྱུར་བ་འགྲོ་སྟངས་དེ་གི་དེ་ལམ་སང་ཤེས་ཐུབ་ཡ་ཅིག་མི་འདུག་བ། དེ་ཚོ་ལྐོག་གྱུར། ཡང་གཟུགས་པོ་ཅིག་མཐོང་པ་ཡིན་ན་ཡང་གཟུགས་པོ་འདི་དངོས་ཡོད་གནས་ཚུལ་ལ་ཨ་ནི་མི་རྟག་པ་རེད་བ། ད་མི་རྟག་པ་ཡིན་པའི་ཆ་ནས་ག་ལེར་རྒན་གོག་ཆགས་འགྲོ་བ་དང་འགྱུར་བ་རགས་པ་དེ་གས་དེ་མངོན་སུམ་གྱིས་མཐོང་ན་ཡང་། སྐད་ཅིག་སྐད་ཅིག་གི་འགྱུར་བ་ཕྲ་མོ་འདི་ཚོ་གྲས་དེ་ང་ཚོའི་མིག་གིས་མཐོང་ཐུབ་ཡ་མི་འདུག་བ། ཨ་ནི་གཞི་ནས་སོ་སོ་སོ་ད་མི་རྟག་པ་རེད། གང་ཡིན་ཟེར་ན་ཨ་ནི་རྒྱུ་རྐྱེན་གྱིས་བྱས་པ་རེད་ཟེར་ནས་རྒྱུ་མཚན་བཀོད་ནས་མི་རྟག་པ་ཕྲ་མོ་དེ་སྒྲུབ་དགོས་ཡ་ཅིག་འདུག་བ། དེ་ནང་བཞིན་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ན་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་མིག་གིས་ད་མཐོང་གི་ཡོད་རེད་དེ། ཡང་ང་དེ་ཤེས་རབ་སྙིང་པོ་ནང་ལ་ཡང་གསུངས་པ་ནང་བཞིན་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་པ་ནང་བཞིན་ང་དེ་ཡང་རང་བཞིན་གྱིས་མེད་པའི་སྟོང་པ་རེད་བ། ཡང་ང་རང་བཞིན་མེད་པའི་སྟོང་པ་ཡིན་སྟངས་དེ་རྒྱུ་མཚན་བསམ་བློ་བཏང་ནས་མ་གཏོགས་ཤེས་ཀྱི་མ་རེད་བ། མིག་གིས་སྟོང་པ་ཉིད་མངོན་སུམ་དུ་མཐོང་ཟེར་ཡ་དེ་ཡོད་མ་རེད་བ། འོ་ད་དེ་འདྲའི་གི་ཤེས་བྱ་དེ་མངོན་གྱུར་ཡིན་ན་ཡང་དེའི་སྟེང་དུ་ཡང་རྒྱུ་མཚན་ལ་བརྟེན་ནས་ཤེས་དགོས་པའི་ཤེས་བྱ་ལྐོག་གྱུར་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་རེད། དཔེར་ན་ད་གིན་ང་ཚོའི་ནད་པ་ཅིག་ཆ་བཞག་པ་ཡིན་ན་ཁོ་ན་ཚ་དེ་སླེབས་པ་རེད་བ། ན་ཚ་གི་རྟགས་དེ་ཕྱི་ལོགས་ཀྱི་གདོང་ལ་ག་རེ་ཡོད་པ་དང་གཅིན་པ་ལ་ག་རེ་ཡོད་པ་དེ་མངོན་སུམ་གྱིས་ཧ་གོ་རེད་དེ། དེའི་རྒྱུ་མཚན་ལ་ཕར་བཀོད་པའི་ཐོག་ནས་ཕ་གིའི་བད་ཀན་ན་ཚ་ཅིག་མེད་འགྲོ། རླུང་གི་ན་ཚ་མེད་འགྲོ། མཁྲིས་པའི་ན་ཚ་མེད་འགྲོ། བད་ཀན་དེ་ཡང་ཆེ་ཆུང་དེ་འདྲས་ཡོད་ས་རེད། རླུང་དང་འདྲེས་འདུག་མི་འདུག་མཁྲིས་པ་དང་འདྲེས་འདུག་མི་དེ་འདྲས་མང་པོ་ཅིག་དེ། དེ་འདྲའི་རྒྱུ་མཚན་བཀོད་ནས་ཤེས་དགོས་རེད་བ། བྱས་ཙང་ཀ་རྒྱུ་མཚན་བཀོད་ནས་ཤེས་དགོས་ཡ་གི་ཤེས་བྱ་ཅིག་ངེས་པར་ཞིག་འདུག་བ། དེ་ཚོ་གྲས་དེ་ལ་ད་ཅུང་ཟད་ལྐོག་གྱུར་ཟེར་གི་ཡོད་རེད། ཤིན་ཏུ་ལྐོག་གྱུར་ལབ་ཡོང་དུས་ཙམ་པ་ཨ་ནི། མངོན་སུམ་གྱིས་ལམ་སང་ཤེས་ཐུབ་ཡ་མེད་པ། དེ་ནང་བཞིན་གྱི་རྒྱུ་མཚན་རྟགས་ཡང་དག་ཅིག་བཀོད་ནས་ལམ་སང་ཤེས་ཐུབ་ཡ་མེད་པ། ངག་ཚད་མ་ཞིག་ལ་བརྟེན་ནས་རེད་བ། རང་གི་ཡིད་ཆེས་ཡོད་པའི་ཨ་ནི། སྟོན་པའམ་ཨ་ནི་གང་ལྟར་གང་ཟག་སྐྱེས་བུ་ཚད་མ་ཅིག་གིས་ཨ་ནི་ངག་ཚད་མ་ཞིག་ལ་བརྟེན་ནས་ཤེས་དགོས་ཡ་གི་རིགས་དེ་ལ་ཨ་ནི་ཤིན་ཏུ་ལྐོག་གྱུར་ཟེར་གི་ཡོད་རེད། ད་འདི་ནང་ལ་ང་རང་ཚོ་དཔེ་མཚོན་ཁ་ཤས་ཡོད་རེད། དཔེར་ན་གོ་བདེ་ཤོས་དེ་ལས་སླ་ཤོས་ཅིག་དེ་ག་རེ་ཡོད་ལབ་ན། དཔེར་ན་རང་རང་སོ་སོ། དཔེར་ན་ང་འདྲ་བོ་ཅིག་ཁྱེད་རང་ཚོས་ང་མཐོང་བ་ནང་བཞིན་ང་རང་གིས་ང་ཤེས་ཀྱི་ཡོད་རེད་བ། རེད་བ། ད་ཤེས་ཀྱི་ཡོད་རེད་དེ། ང་ག་དུས་སྐྱེས་རེད་མ་སྐྱེས། སྐྱེས་རེད་སྐྱེས་མ་རེད་ཟེར་དྲི་བ་ཞིག་བཏང་ཡིན་ན། ད་ངས་ཁྱེད་རང་ཚོ་ལ་ང་1971ལ་སྐྱེས་ཡིན་ཟེར་ལབ་དགོས་རེད་བ། ད་ང་1971ལ་སྐྱེས་ཡིན་ལབ་ན། སྐྱེས་དུས་ཙམ་པ་1971ཡིན་པ་དང་71ལ་ང་སྐྱེ་གི་ཡོད་པ་དེ་ང་རང་གི་སྐབས་དེ་དུས་སྤུ་གུ་ཆུང་ཐག་ཆོད་ནས་སོ་སོ་སོ་ཤེས་ཀྱི་མེད་པ། ད་སོ་སོ་ཤེས་ཀྱི་མེད་དུས་སྐྱེས་པ་རེད། སྐྱེས་དུས་ཙམ་པ་ག་འདྲས་སེ་སྐྱེས་ཡོད། ད་དེ་གས་དེ་ཚང་མ་ཕ་མས་ཤེས་ཀྱི་ཡོད་རེད་བ། ཡང་ན་ཨེམ་ཆི་གིས་ཤེས་ཀྱི་ཡོད་རེད་བ། ཡང་ན་དེ་ཁ་ཐུག་ལ་རོགས་པ་བྱེད་མཁན་ཅིག་ཤེས་ཀྱི་རེད་བ། ད་ཤེས་ཡོང་དུས་ཁོ་ཚོས་ཐོ་བརྒྱབ་བཞག་གི་རེད་བ། ད་ང་ཚོའི་སྤུ་གུ་འདི་ལོ་འདི་འདྲས་ཅིག་གི་ཨ་ནི་ཟླ་བ་འདི་འདྲས་ཅིག་གི་ཚེས་འདི་འདྲས་ཅིག་ལ་ཨ་ནི་སྐྱེས་སོང་། སྐྱེས་དུས་འདི་འདྲས་དེ་འདྲས་གནས་ཚུལ་བྱུང་སོང་ཟེར་ལབ་ཀྱི་རེད་བ། ད་འདི་བྱུང་ཡོང་དུས་ཁོ་ཚོས་ཐོ་ཅིག་བརྒྱབ་བཞག་ཡོང་དུས་ང་ཡར་ཙམ་ལོན་བྱས་ལོ་ལྔ་དྲུག་བདུན་ཙམ་ཡར་གྱི་ལོན་ཡོང་དུས་ཨ་ནི་སོ་སོ་སློབ་གྲྭ་ལ་ཡར་འགྲོ་དགོས་དུས་ཨ་ནི་སྤུ་གུ་འདི་མིང་ག་རེ་ག་དུས་སྐྱེས་པ་རེད་ཟེར་ཡོང་དུས་ཨ་ནི་གཞི་ནས་ཨ་མས་སྤུ་གུ་ལ་ཡ་ཁྱེད་རང་གི་མིང་འདི་རེད་ད། ཁྱེད་རང་སྐྱེས་པའི་ཚེས་འདི་རེད་ད་ཟེར་ལབ་ཡོང་དུས་གཞི་ནས་ཨ་ལས་ང་སྐྱེས་པའི་སྐྱེས་ཚེས་དེ་ཨ་ནི་1971རེད་འདུག་བ་ཟེར་ཡ་དེ་ངེད་ཀྱིས་ཧ་གོ་གི་རེད་བ། ད་འདི་ཚང་མས་ཀྱི་ད་དེ་ཡང་ཕ་མ་མཚན་ལྡན་ཅིག་གིས་སྐྱག་རྫུན་མ་བཤད་པའི་ཐོག་ནས་ཡང་དག་པའི་ཐོག་ནས་ལབ། སོ་སོ་གིས་དེ་ངག་ཚད་མ་དེ་ལ་ཡིད་ཆེས་བྱས་ནས་ད་ངའི་སྐྱེས་ཚེས་དེ་འདི་ཡིན་ཟེར་ལབ་དགོས་རེད་མ་གཏོགས་ངའི་སྐྱེས་ཚེས་འདི་མངོན་སུམ་དང་རྟགས་ཀྱིས་རྟོགས་ཡ་མི་འདུག་བ། འདི་ངག་ཚད་མར་ཤེས་དགོས་འདུག་བ། དེ་རེད། ད་དེ་ནང་བཞིན་དཔེ་མཚོན་གཞན་དག་ག་རེ་འདུག་ཟེར་ལབ་ན་ལོ་རྒྱུས་ཀྱི་རིགས་དེ་ཚོ། དཔེར་ན། གནའ་སྔ་མོ་རྒྱལ་པོ་སྲོང་བཙན་སྒམ་པོ་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ད་བྱུང་ཡོད་རེད་ལབ་པ་དེ། ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་ད་རྒྱལ་པོ་སྐད་གྲགས་ཆེ་ཤོས། རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་ནས་སྲོང་བཙན་སྒམ་པོ་བྱུང་ཡོད་རེད་ཟེར་ན། ད་བྱུང་ཡོད་རེད་ཟེར་དགོས་རེད་དེ། བྱུང་ཡོད་པ་དེ་ང་ཚོའི་མིག་གིས་མཐོང་བ་ལ་སོགས་པ་མངོན་སུམ་གྱི་ཚད་མས་ནི་མ་གྲུབ། རྒྱུ་མཚན་གྱི་ཐོག་ནས་རྟགས་ཞིབ་པོ་ཅིག་བཀོད་ཡ་ནི་མེད། ད་ག་རེ། ལོ་རྒྱུས་ཀྱི་ནང་ལ་འཁོད་བཞག་པའི་ཡིག་ཆ་འདི་ཚོ་ནང་ལ་ཨ་ནི་མཁས་པ་མཚན་ལྡན་མ་ནོར་བ་ཅིག་གིས་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་གི་ལོ་རྒྱུས་ནང་ལ་ཨ་ནི་ད་དུས་རབས་འདི་འདྲས་ཅིག་ལ་ཨ་ནི་བོད་ལ་ཡ་རྒྱལ་པོ་འདི་འདྲས་ཅིག་བྱུང་ནས་རྒྱལ་པོ་འདི་གིས་དེ་འདྲ་གནང་རེད་ཟེར་ཅིག་གི་ངག་ཚད་མ་ཅིག་ལ་བརྟེན་ནས་ཤེས་དགོས་ཡ་ཅིག་འོ་ད་འདི་ཚོའི་རིགས་འདི་ཚོ་གྲས་དེ་གང་ལྟར་ངག་ཚད་མ་ལ་བརྟེན་ནས་ཤེས་དགོས་ཡ་རིགས་དེ་འདྲས་མང་པོ་འདུག་དེ་ཚོ་གྲས་དེ་ཡང་ཚན་རིག་པ་ནང་ལ་ཁས་ལེན་གྱི་འདུག་བ། དཔེར་ན་སོ་སོའི་ཁ་ཐུག་བརྟག་དཔྱད་བྱས་ནས་བྱས་པའི་ཁ་ཐུག་དེ་ལ་ ཨ་ནི་མཁས་པ་སྔ་མས་གསུངས་བཞག་པའི་བརྗོད་དོན་འདི་ཚོ་གྲས་དེ་རིགས་འགའ་ཤས་ཅིག་ལམ་སང་ག་ཚོད་སོ་སོས་ཡིད་ཆེས་བྱས། ཁོས་གསུངས་པ་དེ་རྒྱུ་མཚན་ལ་བཀོད་ནས་ཡིད་ཆེས་བྱས། དེའི་སྒང་ལ་ཡང་ད་དུང་གཏིང་ཟབ་པ་ག་རེ་འདུག་པའི་གནས་ཚུལ་དེ་སོ་སོས་ཞིབ་འཇུག་བྱས་ཡ་ཡོང་གི་འདུག་བ། འོ་ད་འདི་ཚོ་གྲས་དེ་ངག་ཚད་མ་ལ་ཤེས་དགོས་པའི་རིགས་རེད་ཞུ་ཡ་ཡིན། འོ་ད་འདུག་སེ་བྱས་ནས་གཞལ་བྱ་ལ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་བྱས་ནས་གཞལ་བྱ་རིགས་གསུམ། དེ་ཡིན་ཙང་ཤེས་བྱ་ཐམས་ཅད་གཞལ་བྱ་རིགས་གསུམ་ནང་ལ་ཡང་འདུས་དགོས་ཡོད་འདུག་གསུངས་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་26་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་རྒྱལ་ཏེ་སྤྱི་ཟླ་10་པའི་ཚེས་8་ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཆུ་ཚོད་11་དང་སྐར་མ་48་རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཁང་པའི་ཐོག་འབུད་ཡག་དང་། ལས་དོན་སོགས་ཁས་ལེན་དང་མནའ་སོགས་སྐྱེལ་བ། སྐྲ་དང་སེན་མོ་བྲེག་པ། སྒོ་ཕྱུགས་སེམས་ཅན་བཙོང་བ་དང་ཉོ་བའི་ལས་དང་། ལྷག་པར་མཁར་གྱི་གནམ་སྒོ་ཡིན་པས་ཁང་པ་དང་ལྷ་ཁང་སོགས་གསར་དུ་བརྒྱབ་ཡག་དང་ཞིག་གསོའི་ལས་རིགས་རྣམས་ལ་ངན་པ་ཡིན། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་རྒྱུ་ངན་པ་དང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད། ཐུགས་རྗེ་ཆེ།